རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་ང་ཚོའི་བརྙན་འཕྲིན་གྱི་ལས་རིམ་འདིའི་ནང་ལ་ཡ་ཨ་ནི་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གདན་ཞུ་གནང་ཡོད། དེ་རིང་ང་ཚོའི་བཀའ་འདྲི་ཞུ་ཡུལ་གྱི་ས་གནས་འདི་ཨ་ནི་བཞུགས་སྒར་ཉེ་འཁྲིས་སུ་ཡོད་པའི་བལ་ཡུལ་གདན་ས་དཔལ་སྤུངས་ཤེས་རབ་གླིང་ཆགས་བསྡད་ཡོད། ཨ་ནི་ཐོག་མར་རིན་པོ་ཆེ་མཆོག་གི་ལོ་རྒྱུས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་རིན་པོ་ཆེ་མཆོག་ཐོག་མར་1975ལོ་ལ་བལ་ཡུལ་དུ་སྐུ་འཁྲུངས་ཡོད་པ་དང་། ཆུང་དུས་སྐབས་ནས་སྒོམ་ལུགས་ཐོག་ལ་དམིགས་བསལ་གྱི་སྤྲོ་སྣང་ཡོད་པ་དང་། ཨ་ནི་དགུང་ལོ་9ལ་སོན་སྐབས་རིན་པོ་ཆེ་མཆོག་ནས་ཨ་ནི་སྒོམ་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་གནང་སྟེ། ལོ་གསུམ་ཟླ་གསུམ་གྱི་སྒོམ་བསྐྱོན་པ་མ་ཟད། ཨ་ནི་2011ལོ་ལ་རིན་པོ་ཆེ་མཆོག་ཨ་ནི་རང་ཉིད་ཀྱི་དགོན་པ་ནས་གར་སོང་ཆ་མེད་བྱས་རྗེས། ཨ་ནི་ལོ་བཞིའི་རིང་ལ་ཧི་མ་ལ་ཡ་བརྒྱུད་ནས་ཨ་ནི་རྒྱ་གར་གྱི་གྲོང་སྡེ་ཁག་ཏུ་ཨ་ནི་ཡོ་གིའམ་རྣལ་འབྱོར་བའི་གི་འཚོ་བ་ཞིག་སྐྱེལ་ནས་བཞུགས་ཡོད་པ་རེད། དེ་བཞིན་ཨ་ནི་རིན་པོ་ཆེ་མཆོག་ནས་རང་ཉིད་སྒོམ་བསྐྱོན་པ་དང་ཨ་ནི་གཞན་ལ་སློབ་ཁྲིད་གནང་པ་མ་ཟད། ནུབ་ཕྱོགས་ཀྱི་ཚན་རིག་པ་མང་པོ་ཅིག་དང་ལྷན་དུ་ནང་པ་དང་ཨ་ནི་ཚན་རིག་ཐོག་གི་བགྲོ་གླེང་ཐོག་ལ་མཉམ་ཞུགས་གནང་རྗེས། དེ་འབྲེལ་གྱི་ཕྱག་དེབ་གསུམ་ཙམ་དུ་ལྗགས་རྩོམ་མཛད་གནང་ཡོད་པ་རེད། ཐོག་མར་དེ་རིང་ང་ཚོའི་ལས་རིམ་ཐོག་ཆིབས་བསྒྱུར་བསྐྱངས་པའི་ཨ་ནི་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ད་རིན་པོ་ཆེ་མཆོག་ལ་ཐོག་མར་ད་ང་འདི་ཅིག་བཀའ་འདྲི་ཞུ་བ་ཡིན། ད་རྩ་བའི་ཨ་ནི་ང་རང་ཚོའི་སྒོམ་ནང་ལོགས་ལ་ད་བྱེ་བྲག་པ་གཅིག་འདི་ད་ལྟ་mindfulnessའམ་ད་དྲན་པ་ཞུ་རུ་བ། རེད། ཨ་ནི་འདི་གཅིག་ད་ད་ལྟའི་ཆ་ལ་ཨ་ནི་ནུབ་ཕྱོགས་མི་རིགས་མང་པོ་ཅིག་གིས་འདི་ལ་དམིགས་བསལ་གྱི་ཐུགས་སྣང་ཆེན་པོ་གནང་གི་འདུག་འདི་མ་ཟད་རིན་པོ་ཆེ་མཆོག་ནས་ད་ཉེ་དུས་ཅིག་ནུབ་ཕྱོགས་ཀྱི་ས་གནས་མང་པོ་ཅིག་ལ་ཕེབས་རྗེས་ཨ་ནི་འདིའི་ཐོག་ལ་གཏམ་བཤད་ཡང་དུ་གནང་དང་གནང་མུས་ཡིན་པ་རེད་བ། བྱས་ཙང་ཐོག་མ་དེ་ལ་ད་ཅིག་དྲན་པ་ཟེར་བ་འདི་ག་འདྲ་ཅིག་ལ་གོ་དགོས་རེད་བ། འདི་ཅིག་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ཨོ་རེད། ད་དྲན་པ་ཟེར་དུས་སྤྱི་བཏང་གི་ནམ་རྒྱུན་ང་རང་ཚོ་ད་སེམས་ནང་ལ་འདྲ་མི་འདྲ་ག་རེ་དྲན་པའམ། ད་མིག་གི་ཡུལ་དུ། མིག་ལ་ཡུལ་དུ་གཟུགས། རྣ་ཡུལ་དུ་སྒྲ། སྣ་ཡུལ་དུ་དྲི་རོ་རེག་བྱ་ལ་སོགས་པ། དེ་ནི་ག་རེ་བྱུང་ན་ཡང་འདི་ལ་ཧ་གོ་བ་ངོ་ཤེས་པ་བྱས་ནས་བཤད་ན། འདི་ལ་ཡང་དགག་སྒྲུབ་ཟེར་དུས་ཅིག་ཕར་བཀག་ཡས་ཚུར་སྒྲུབ་ཡས་ལ་སོགས་པ་གང་ཡང་མ་བྱས་པ་བྱས། ཨ་ནི་ཁོ་རང་འདི་ཧ་གོ་ཤེས་བཞིན་དུ་འདི་ལ་བཞག་བཞག་པ་ཅིག་ལ་དྲན་པ་ཟེར་གྱི་རེད། ལགས་སེ། ད་ལྟ་རིན་པོ་ཆེ་གིས་གོང་ལ་དགག་སྒྲུབ་ཅིག་གསུངས་སོང་། ད་འདི་དགག་སྒྲུབ་འདྲ་བོ་ཞིག་ན། འདི་ཅིག་གོ་བདེ་བོ་ཅིག་ཞུས་ན་ཁོ་ག་རེ་ལ་དགག་པ་ཞུ་དགོས་རེད། ག་རེ་ལ་ཅིག་སྒྲུབ་པ་ཞུ་དགོས་རེད། ཨོ་རེད། ད་དགག་སྒྲུབ་ཟེར་དུས་ནམ་རྒྱུན་ང་རང་ཚོ་ག་རེ་ཟེར་དགོས་རེད། དཔེར་ན་ང་ཚོ་དཔེ་བཞག་དུས་སེམས་འདི་སྤྲེའུ་སྨྱོན་པ་འདྲ་བོ་ཞིག་ཡོད་རེད། ད་ནི་སྤྲེའུ་སྨྱོན་པ་དེ་དཔེར་ན་ཅ་ལག་ཅིག་མཐོང་ན་ཨ་ནི་འདི་རྗེས་ལ་རྒྱུག་འདི་ནི་སྒྲ་སྙན་པོ། ཨ་ནི་དྲི་རོ་རེག་བྱ་ལ་སོགས་པ་ཡུལ་འདི་ཚོ་དབང་དུ་ཤོར་ནས། དེ་ནི་ང་རང་སེམས་ལ་རང་དབང་ཡོད་མ་རེད། དེ་ཡིན་དུས། དཔེར་ན་དགག་ཟེར་དུས། དཔེ་བཞག་པ་ཡིན་ན། སྔོན་མ་ང་ཆུང་ཆུང་སྐབས་ལ། དེ་ནས་ཅིག་འཇིགས་སྐྲག་གི་ན་ཚ་འདྲ་བོ་དེ་བྱུང་བ་རེད། ཆུང་ཆུང་སྐབས་སུ། ད་འཇིགས་སྐྲག་ན་ཚ་དང་པོ་འགོ་བཙུགས་དུས་ཆུང་ཆུང་བྱས་ནས་ཅིག་དོན་དག་མེད་ས་གི་ག་རེ་ཟེར་དགོས་རེད། དངངས་སྐྲག་འདྲ་བོ། དཔེར་ན་དགུན་ཁ་ཁ་བ་བབས་དུས་རླུང་འཚུབ་ཀྱི་རེད་བ། ད་དེ་ཁང་པ་དེ་བཤིག་འགྲོ་གི་མི་ཡོང་བསམ་པ་འདྲ་བོ། ད་དེ་འདྲའི་དཀའ་ངལ་ཅིག་ད་འདི་དཀའ་ངལ་དེ་རྣམ་རྟོག་ཅིག་སྐྱེས། དེ་རྣམ་རྟོག་དེ་ཕར་བཀག་ཡས་ཀྱི་ཐབས་ཤེས་བཏང་ན་རྣམ་རྟོག་ཤུགས་ཆེ་རུ་འགྲོ་གི་རེད། ཡང་རྣམ་རྟོག་དེ་ལ་ཡིད་ཆེས་བྱས་ནས་རྣམ་རྟོག་དེ་རྗེས་སུ་རྒྱུག་བཞག་ན་འགྲུབ་འགྲོ་གི་ཡོད་རེད། དེ་ཡང་འགྲིག་གི་ཡོད་མ་རེད། དེ་རྣམ་རྟོག་དེ་འདྲ་ཤར་བ་ཡིན་ན། ད་དངངས་སྐྲག་ར་ཞིག་སྐྱེ་བ་ཡིན་ན། དངངས་སྐྲག་དེ་ལ་ལྟ་ནས་དེ་དངངས་སྐྲག་ཤར་བ་དེ་ཧ་གོ་བ་བྱས་ནས་བཞག་བཞག་པ་ཡིན་ན། ད་དེ་ལ་སྒོམ་ཟེར་གྱི་ཡོད་རེད། ལགས་སེ། ཨ་ནི་ད་རིན་པོ་ཆེ་གིས་ད་ལྟ་བར་དུ་ཅིག་ད་མང་ཚོགས་ཁྲོད་ལ་ཨ་ནི་སྒོམ་ཁྲིད་ཐབས་གནང་བྱས་ད་ལོ་མང་པོ་ཅིག་འགྲོ་བསྡད་ཡོད་རེད་བ། ཨ་ནི་དེའི་ཁྲོད་ལ་ད་ཅིག་ནུབ་ཕྱོགས་མི་རིགས་ཚོས་ཀྱིས་དེ་ལ་ཅིག་ཐུགས་སྣང་ཆེན་པོ་གནང་གི་ཡོད་པ་དེ་མངོན་གསལ་དོད་པོ་ཅིག་རེད་ཤག་ད་ཡིན་ནའི་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོས་ཀྱིས་ད་སྒོམ་ཐོག་ལ་ཅིག་ཐུགས་སྣང་གནང་ཕྱོགས་དེ་རིན་པོ་ཆེ་མཆོག་གིས་ག་འདྲ་འདྲ་ཅིག་གཟིགས་སོང་། ཨོ་རེད། ད་ང་རང་ཚོ་བོད་རིགས་གཞོན་སྐྱེས་འདི་ཚོ་ད་ལྟ་སྤྱིར་བཏང་སྒོམ་ལ་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་ཡིན་དུས་སྐབས་འགའ་ལ་བོད་རིགས་གཞོན་སྐྱེས་དེ་འདྲ་ཐུག་ནས་ད་ཁྱེད་རང་ཚོ་བླ་མ་དེ་འདྲའི་སྒོམ་ཁྲིད་གནང་མཁན་དེ་ཚོ་ཡིན་གཅིག་མིན་གཅིག་བོད་རིགས་གཞོན་སྐྱེས་ལ་སྒོམ་ཁྲིད་གནང་རོགས་བྱེད། ཨ་ནི་ཞེ་དྲག་གནང་གི་མི་འདུག་ཟེར་ནས་དཔེ་སེམས་ཁྲལ་བྱས་ནས་དཔེ་ཤུགས་རྒྱག་གི་འདུག་དེ་དཔེ་དགའ་པོ་བྱུང་། སྔོན་མ་ལོ་15 20སྔོན་ལ་བོད་རིགས་གཞོན་སྐྱེས་ཀྱི་ཆེད་དུ་ཅིག་སྒོམ་ཅིག་མ་བཤད་ཐབས་ཤེས་བཏང་ན་ཡང་དེ་དུས་ཡང་དོ་སྣང་ཞེ་དྲག་ཡོང་མི་འདུག་ད། ད་དོ་སྣང་ཞེ་དྲག་མི་ཡོང་བའི་རྒྱུ་མཚན་གཅིག་དེ། ང་རང་ཚོ་ནམ་རྒྱུན་ག་རེ་དྲན་གྱི་ཡོད་རེད་ཟེར་ན། སྒོམ་ཟེར་མཁན་དེ་བྲག་ཕུག་ནང་ལ་འགྲོ་ནས་བསྡད་བསྡད་མཁན་དེ་འདྲ་རྒྱག་ཡ་རེད་མ་གཏོགས་ང་ཚོ་སྒོམ་ཤེས་ཀྱི་མ་རེད། ཕན་ཐོགས་ཀྱི་མ་རེད་ཟེར། ང་ཚོ་ནམ་རྒྱུན་གཅིག་ག་རེ་ཟེར་བ། ང་རང་ཚོ་ང་རང་ལ་བརྙས་བཅོས་བྱས་ནས། སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་ཟེར། དེ་ང་རང་ང་རང་བརྙས་ནས་ང་རང་ང་རང་མཐོང་ཆུང་བྱས་ཤོད་དེ་དེ་སྒོམ་ལ་དོ་སྣང་ཆགས་ནས་ཅིག་སྦྱང་ཡ་རེད་དེ་ཡོང་གི་ཡོད་ས་མ་རེད། ད་སྤྱིར་ན་དེང་སང་གི་དུས་ཚོད་ལ་ད་དཔེར་ན་གཞོན་སྐྱེས་ཚོ་སྤྱིར་བཏང་གི་སློབ་སྦྱོང་གི་དེང་དུས་ཀྱི་སློབ་སྦྱོང་ཡོད་རེད། ལྷག་པར་དུ་ནུབ་ཕྱོགས་དེ་ཚོ་གི་ད་ཅིག་ད་སྒོམ་ལ་དོ་སྣང་བྱེད། ཨ་ནི་སྒོམ་ལ་ཡ་སྦྱང་འོང་དུས་ཨ་ནི་འདི་གི་ཐོག་ནས་ཡང་ཅིག་ང་རང་ཚོ་ཤན་ཞུགས་ནས་ཚུར་སྒོམ་ལ་ཡ་སྦྱང་འདོད་དོ་སྣང་ཡོང་གི་འདུག་ ལགས་སེ། ཨ་ནི་ད་ཅིག་ད་ལྟའི་གི་ད་དུས་ཚོད་འདི་འདྲ་བོ་ཕྱིན་པ་ཡིན་ན་དཔེ་མི་སྲིད་ཀྱི་འཁྲུག་ཆ་དོད་པོ་རེད། ཨ་ནི་ལྷག་པར་དུ་ད་ཅིག་སྤྱི་ཚོགས་བརྒྱུད་ལམ་འདི་བེད་སྤྱོད་ཤུགས་ཆེན་པོ་བཏང་ཡ་གི་དུས་ཚོད་ཆགས་བསྡད་ཡོད་དུས། དུས་ཚོད་དེ་འདྲ་ཅིག་ལ་ཨ་ནི་ཡང་གཞོན་སྐྱེས་ཚོས་ཀྱི་ད་ཅིག་སྒོམ་ཐོག་ལ་ཅིག་ངེས་པར་དུ་དོ་སྣང་གནང་དགོས་པའི་གི་རྒྱུ་མཚན་རིན་པོ་ཆེ་མཆོག་གིས་ག་རེ་རུ་ཞིག་གཟིགས་གནང་ཡོད། རེད་རེད། ད་དེང་སང་དུས་ཚོད་ལ་ད་ཅིག་འཕྲུལ་ཆས་རིགས་མང་པོ་བྱས། འདི་ཐོག་ནས་ང་རང་ཚོ་སེམས་འདི་དཔེ་ག་རེ་ཟེར་དགོས་རེད། གཟེར་ཅན་ཟེར། ང་རང་ཚོ་གཟེར་ཅན་ཟེར་དུས་སེམས་འདི་ཅིག་བཟོད་པ་མེད་པ། དགའ་ཆོག་ཆོག་སྡུག་ཆོག་ཆོག་ཨ་ནི་དཔེ་ཅིག་ཚོར་བ་གསལ་པོ་ཅིག་དེ་འདྲ་ཆགས་ཡོད་ས་རེད། དེ་ཡིན་དུས་ད་འདི་གི་ཐོག་ནས་དེ་ནས་ཕྱི་དངོས་པོ་དཔལ་འབྱོར་དེ་ཚོ་ཡར་རྒྱས་འགྲོ་གི་རེད་དེ། དེ་ནང་བཞིན་དུ་ནང་སེམས་ཀྱི་ཅིག་ཞི་བདེ་དེ་ཚོ་ཡར་རྒྱས་མ་བྱུང་བ་ཡིན་ན། དེང་སང་མི་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་དེ་ནས་ཁ་ཤས་ལ་ཡ་སེམས་ལ་དངངས་འཚབ་ཀྱི་ན་ཚ། ཁ་ཤས་ལ་ཡ་དེ་ནས་ཅིག་སེམས་སྡུག་ཁ་ཤས་ལ་སེམས་ལ་ཡ་ནུས་པ་མེད། ཁ་ཤས་ང་རང་ང་རང་ལ་ཅིག་ག་རེ་ཟེར་དགོས་རེད། བརྙས་ནས་ཅིག་ང་འཇོན་ཐང་མེད་པ། ང་འདི་འདྲའི་གང་ཡང་འཇོན་མི་ཐུབ་མཁན་ཡིན་བསམ་ན། ཁ་ཤས་དཔེ་དོན་དག་མེད་པ་སེམས་ཁྲལ་དང་དངངས་འཚབ་དང་དེ་མང་པོ་ཡོང་གི་འདུག་བ། ད་དེ་འདྲ་ཡོང་དུས་དེ་ཚོ་ལ་ཞི་ཡའི་ཐབས་གལ་ཆེ་ཤོས་ག་རེ་ཟེར་ན། ད་དཔེར་ན་ཅིག་སྨན་འདྲ་བོ་ཞིག་ཟ་བ་ཡིན་ན་ཕྱི་རྒྱལ་གྱི་དེ་འདྲ་སྨན་ཡོད་རེད་དེ། གནས་སྐབས་གནས་སྐབས་མ་གཏོགས་ཕན་ཐོགས་མ་རེད། འདིའི་ཐོག་ནས་ཡང་ཅིག་གཟུགས་པོ་ལ་ན་ཚ་འདྲ་མི་འདྲ་གསར་པ་ཡོང་ཡ་ལ་སོགས་མང་པོ་ཡོད་རེད། དེ་ནས་ཐབས་ཤེས་ཡག་ཤོས་དེ་ང་རང་ཚོ་བོད་ལ་སྔོན་མ་ནས་ཡོད་བསྡད་མཁན་གྱི་ད་སྒོམ་གྱི་དེ་ནས་ཉམས་ལེན་གནང་ཡ་དེ་གནང་བ་ཡིན་ན། དེ་ནས་ཅིག་ཁོ་རང་དེང་སང་གི་དུས་ཀྱི་སེམས་ཀྱི་ན་ཚ་འདྲ་མི་འདྲ་རིགས་ལ་སོགས་པ། སེམས་ནད་ཞི་བ་གཅིག་པུ་མ་ཡིན་པ། འདིའི་ཐོག་ནས་ང་རང་ཅིག་སེམས་འདྲ་བ་ཡིན་ན་ཅིག་སྤྱང་པོ་འགྲོ་ཡ་འདྲ་བོ་དང་། སེམས་ཁ་ཕྱེ་ནས་ཅིག་མི་གཤིས་ཡག་པོ་འགྲོ་ཡ། སྐྱིད་པོ་ཞི་བ་བདེ་བ། ཨ་ནི་ཅིག་སློབ་སྦྱོང་བྱེད་ལ་སོགས་ལས་ཀ་གང་ལ་ཡང་ཕན་ཐོགས་པ་དེ་འདྲ་ཞིག་ཡོང་དགོས་ས་རེད། ལགས་སེ། རིན་པོ་ཆེ་ལགས། ད་དེ་ནས་ང་རིན་པོ་ཆེ་ལགས་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ང་འདྲ་བོ་བྱས་ན་ཉེ་ཆར་ད་ལྟ་རིན་པོ་ཆེ་གི་དཔེ་མཛོད་ལ་ཡ་ད་ལྟ་སྒོམ་ཁྲིད་ཐབས་ཀྱི་ཨ་ནི་ལས་རིམ་ཞིག་ཐོག་ལ་ད་མཉམ་ཞུགས་གནང་གི་གོ་སྐབས་ཅིག་བྱུང་སོང་བ། རེད་ལགས། ཨ་ནི་འདི་ད་ཕལ་ཆེར་ང་རང་ཐེངས་མ་དང་པོ་འདྲ་བོ་ཞིག་ཡིན། ཨ་ནི་དེ་ཅིག་ང་དང་ང་འདྲ་བའི་གི་ཡང་ལས་དང་པོ་བ་ཅིག་གིས་གལ་སྲིད་སྒོམ་རྒྱབ་འདོད་འདྲ་བོ་ཞིག་ཡོད་པ་ཡིན་ན། ཨ་ནི་ཐོག་མར་ག་འདྲས་འགོ་ཚུགས་དགོས་རེད། དེ་ཅིག་རིན་པོ་ཆེ་ལགས་ལམ་སྟོན་ཞིག་གནང་དང་། འོ་རེད་རེད། ད་སྒོམ་དང་པོ་འགོ་བཙུགས་དུས་སྤྱིར་བཏང་ནམ་རྒྱུན་ང་རང་ཚོ་དབུགས་ལ་སེམས་གཏད། དེ་ཡིན་དུས་ད་ཀྱི་སྒོམ་གྱི་ངོ་བོ་ཟེར་མཁན་འདི་ད་དྲན་པ་ཟེར་དུས་ཅིག་སེམས་ནང་ལ་ག་རེ་ཤར་བ་ཡིན་ན་དེ་ངོ་ཤེས་བྱས་ནས་དེ་ལ་སྤང་བླང་དགག་སྒྲུབ་གང་ཡང་མ་བྱེད། དཔྱད་པ་ཟེར་ནས་དམིགས་བསལ་གང་ཡང་དགོས་ཀྱི་མ་རེད། དེ་ཧ་གོ་བ་བྱས་ནས་བཞག་ད་སྤྱིར་བཏང་དེ་འདྲ་བཞག་དགོས་ཀྱི་རེད། ཡིན་ན་ཡང་ད་དང་པོ་ནས་ཅིག་དམིགས་པའི་རྟེན་མེད་ན་དེ་ནི་སྒོམ་རྒྱག་ཡ་དེ་དཀའ་ལས་ཐོག་དཀའ་ལས་ཡོད་རེད། སྤྱིར་བཏང་མི་སུ་ཡིན་ན་ཡང་། ད་དེ་ལ་བརྟེན་ཏེ་ཡང་ན་དབུགས། དཔེར་ན། རྟེན་གསུང་ཡ་དེ་རིན་པོ་ཆེ་ལགས། ད་ལྟ་སྒོམ་ག་བ་ལ་གོ་ཨ་ལེ། དེ་གི་དྲན་པ་གི་རྟེན། ལགས་སོ་ལགས་སོ། དྲན་པའི་རྟེན། ད་དཔེ་བཞག་ན་དབུགས་ཡོད་རེད་བ། དབུགས་དེ་ལ་སེམས་གཏད་ནས་དབུགས་ཡར་འཐེན་གྱི་ཡོད། མར་བཏང་གི་ཡོད། ཡར་འཐེན་པ་ལ་ཡང་ཧ་གོ། མར་དབུགས་བཏང་བ་ཡང་ངོ་ཤེས། ད་ཡ་ང་རང་དབུགས་ཡར་འཐེན་མར་འཐེན་པ་དེ་ངོ་ཤེས་ནས་བཞག་ཤག་ད་དེ་འདྲའི་ངོ་ཤེས་ནས་བཞག་དུས་དེ་ནས་རྣམ་རྟོག་འདྲ་མི་འདྲ་ཤར་གྱི་རེད། ཅིག་ང་རང་ལས་ཀ་སྐོར་འདྲ་བོ། ཨ་ནི་ཅིག་མ་འོངས་པའི་འཆར་གཞི་སྐོར་འདྲ་བོ་ག་རེ་བྱས་ན་རྣམ་རྟོག་དེ་ག་རེ་ཤར་ནའང་བཀག་ཡ་ཡོད་མ་རེད། བཀག་ན་མང་རུ་འགྲོ་གི་རེད། གཙོ་བོ་དེ་དབུགས་དེ་བརྗེད་སོང་བ་ཡིན་ན། རྣམ་རྟོག་གི་དབང་དུ་ཤོར་ནས་དབུགས་དེ་བརྗེད་སོང་བ་ཡིན་ན་ཡེངས་ཟེར་བ་དེ་ལ་ཡེངས་པ་ཟེར། མ་ཡེངས་པ་ལ་ཡང་ཅིག་རྣམ་རྟོག་བཀག་ནས་ཡང་དགག་སྒྲུབ་ཆགས་ཀྱི་རེད་བ། དགག་སྒྲུབ་གང་ཡང་མ་ཡིན་རྣམ་རྟོག་ཕར་བཀག་གནས་པ་དེ་ལ་ཚུར་སེམས་པ་གཏད་ནས་དེ་དབུགས་ལ་དཔེ་མི་སྲིད་ང་རང་ང་རང་བསྡམས་ནས་བཅིངས་བཞག་པ་ཡིན་ན་སྒྲུབ་པ་ཆགས་འགྲོ་རེད། དེ་ནི་གང་ཡང་མ་བྱེད་པ་བྱས་ནས། དབུགས་དེ་ལ་སེམས་མ་ཡེངས་ན་རྣམ་རྟོག་ག་ཚོད་ཤར་ན་འགྲིག་རེད། ཤར་བཅུག་ཡོང་བཅུག་ཤར་བཅུག་ཡོང་བཅུག་ད་དབུགས་དེ་ལ་སེམས་དེ་ནི་དེ་ནི་དྲན་པ་དེ་ངོ་ཤེས་ནས། སྒོམ་ཟེར་མཁན་དེ་ང་རང་ཚོ་སེམས་ལ་ཡ་གོམས་འདྲིས་ཐེབས་དགོས་རེད། གསུངས་པ་རེད། ད་དཔེ་ཆ་བཞག་ན་ང་འདྲ་བོ་ཞིག་ན་སྒོམ་ཅིག་ཐེངས་མ་དང་པོ་དུས་སུ་སྒོམ་བརྒྱབ་པ་ཡིན་ན་ཅིག་སྒོམ་བརྒྱབ་པའི་སྐབས་སུ་སེམས་དེ་ཡང་སེ་ཡེངས་ཕྱིན་པ་ཡིན་ན་རེད་བ། ཨོ་རེད། དེ་དུས་ཅིག་སོ་སོའི་གི་སེམས་དེ་ཅིག་རྩེ་གཅིག་ལ་གནས་ཀྱི་ཐབས་ཡག་ཤོས་དེ་ད་ག་རེ་འདྲ་བོ་ཞིག་ཆགས་ཀྱི། ཨོ་རེད། ད་སྤྱིར་བཏང་སྒོམ་བརྒྱབ་པ་ཡིན་ན་སེམས་ཡེངས་འགྲོ་གི་རེད། དེ་རང་བཞིན་རེད། དབུགས་ལ་ཡུན་རིང་པོ་བསྡད་ཀྱི་མ་ནི་དབུགས་ཡར་འཐེན་ཡ་གཅིག་ཟེར་དེ་ནི་དྲན་པ་བྱས་ནས། ང་རང་ག་རེ་བྱེད་ཀྱི་ཡོད་པ་ཧ་མ་གོ། དེ་ནི་རྦད་དེ་བརླག་ཚར་རེད། ཨོ། ང་དབུགས་ལ་སེམས་གཏད་ཀྱི་ཡིན་པ་བསམ་གྱི་འདུག་དེ་དུས་སེམས་མ་ཡེངས་པ་ཆགས་འགྲོ་གི་རེད། དེ་ཡིན་དུས་ད་དེ་ཐབས་དེ་ང་ཚོ་ག་རེ་ལབ་པ་ཟེར་ན་ཡུན་ཐུང་གྲངས་མང་བྱེད་དགོས་རེད། ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད། དྲན་པའི་རྒྱུན་བསྐྱང་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཡུན་ཐུང་ཐུང་རང་ལ་བཞག་ཡང་བསྐྱར་ཡང་བསྐྱར་དབུགས་ལ་ཚུར་ཡོང་དགོས་ཀྱི་རེད། དུས་ཚོད་ཐུང་ཐུང་ཅིག་ལ། དཔེར་ན། སྐར་ཆ་གཅིག་གཉིས་ཅིག་ན་འགྲིག་ཡོད་རེད། དབུགས་ཕྱེད་ཀ་ཅིག་སེམས་གཏད་ན་འགྲིག་རེད། བརླག་ཚར་བ་རེད། ཡང་དབུགས་ལ་སེམས་གཏད། ཡང་བརྗེད་འགྲོ་གི་རེད། ཡང་དབུགས་ལ་སེམས་གཏད། ཡང་བྱས་འགྲོ། དེ་ཡིན་དུས་སྣོད་སྟོང་པ་ནང་ན་ཆུ་ཐིགས་པ་ཐིགས་ཐིགས་བབས་པ་ཡིན་ན། མཐའ་མ་ལ་ཆུ་སྟོང་པ་ཆེན་པོ་ཅིག་ན་ཡང་གང་འགྲོ་གི་ནང་བཞིན། སྒོམ་ཟེར་མཁན་དེ་ཡུན་ཐུང་འདྲ་མོ་ཅིག་བརྒྱབ་ན་འབྲས་བུ་ཡོང་གི་རེད་སོ། དེའི་སྔོན་ལ་དཔེ་མཛོད་ལ་རིན་པོ་ཆེ་དེ་འདྲ་ཞིག་གསུངས་སོང་། ཨ་ནི་ང་ཚོའི་གི་ད་སེམས་དེ་monkey mind ཞུ་གི་རེད་བ། འོ་རེད། སྤྲེའུ་སྨྱོན་པ་ལྟ་བུ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་འདི་ལ་ཨ་ནི་གྲོགས་འདྲིས་པའི་ཐོག་ནས་གལ་སྲིད་ཞི་གནས་ཀྱི་སྒོམ་ཅིག་བསྐྱོན་པ་ཡིན་ན། ཨ་ནི་སྒོམ་འདི་ཡིན་གཅིག་མིན་གཅིག་ཅིག་གནས་དབེན་པ་ཅིག་ལ་མ་ཡིན་པ། སོ་སོ་ད་ཅིག་ས་ཆ་ག་བ་ལ་ཡོད་ནས་དེ་ལ་ཨ་ནི་སྒོམ་སྐྱོན་ཐུབ་ཀྱི་རེད། དེ་འདྲ་ཞིག་གསུངས་ཟེར་བ། རེད་རེད་རེད། འདིའི་སྐོར་ལ་ཨ་ནི་ང་ཚོ་རླུང་འཕྲིན་གསན་གཟིགས་གནང་མཁན་ཚོ་ལ་ཅིག་གསུང་རོགས་གནང་དང་ཞུ། འོ་རེད། ད་ང་རང་ཚོ་ནམ་རྒྱུན་སེམས་དེ་སྤྲེའུ་སྨྱོན་པ་འདྲ་བོ་ཟེར་དུས་ཅིག་སེམས་དེ་ག་དུས་ཡིན་ན་ཡང་ཅིག་བསྡད་མི་ཐུབ་མཁན། ཤིང་ཐོག་ལ་ཡོད་པའི་བྱིའུ་ནང་བཞིན། ཨ་ནི་ནགས་ལ་ཡོད་པའི་སྤྲེའུ་ནང་བཞིན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ང་རང་ལ་སེམས་ཁྲལ་དཀའ་ངལ་ཤོར་ན་དེ་སེམས་ཁྲལ་དཀའ་ངལ་ཅིག་བསམ་བློ་བཏང་བཏང་བཏང་ཆུང་ཆུང་དེ་དཔེ་ཆེན་པོ་ཅིག་ལ་བཟོས་ནས་བསྡད་ཤག་ད་ཡང་སེམས་ཁྲལ་དཀའ་ངལ་གང་ཡང་མེད་པ་ཡིན་ན་དེ་གང་སང་རེད། དེ་སེམས་དེ་ཡུན་རིང་པོ་དཀའ་ངལ་གང་ཡང་མེད་པ་ཡུན་རིང་པོ་བསྡད་མ་ཐུབ་ནས་དེ་དཀའ་ངལ་གསར་པ་ཞིག་བཟོས་ནས་ཅིག་ཆུང་ཆུང་། དཔེར་ན་ངས་ནམ་རྒྱུན་དཔེ་བཞག་ཡོད། དེ་ནས་དཀའ་ངལ་གང་ཡང་མེད་པ་ཡིན་ན་ཉི་མ་གཅིག་ང་རང་དེ་ནས་གསང་སྤྱོད་ནང་འགྲོ་ནས་ཤེལ་སྒོང་རེད། གདོང་པ་དེ་ད་ལྟ་ཤེལ་སྒོང་ཅིག་བལྟ་འོང་དུས། ཨོ་ངའི་སྣ་ཁུག་ཏུ་ཀྱོག་འདུག་བསམ་ནས་དང་པོ་ཆུང་ཆུང་སེམས་དེ་ཆུང་ཆུང་མ་གཏོགས་བཤད་ཀྱི་མ་རེད། དེ་གང་བསམ་འདི་ཐོག་ལ་བསམ་བློ་བཏང་བསམ་བློ་བཏང་དུས་ད་ང་ཕལ་ཆེར་མདོག་ཉེས་པོ་ཅིག་འདུག་སྣ་ཁུག་ཕྱིར་བཏང་ན་ག་ནས་དྲག་ས་རེད། ཁོས་གིས་ངའི་སྣ་ཁུག་ཀྱོག་ཀྱོག་ལྟ་གི་འདུག་མོས་གིས་ངའི་སྣ་ཁུག་ཀྱོག་ཀྱོག་ལྟ་གི་འདུག་དེ་གང་བསམ་རེད་དེ། དེ་ནི་མི་ཆ་ཚང་ངའི་སྣ་ཁུག་ཀྱོག་ཀྱོག་ལ་ལྟ་བའི་སྣང་བ་ཤར། དེ་ནས་ཅིག་མི་ང་ལ་འགྲོ་ན་ཡང་མི་རྩར་འགྲོ་ན་ངོ་ཚ། དེ་ནས་ང་རང་ང་རང་མདོག་ཉེས་ཡིན་བསམ། ད་དེ་འདྲ་བྱེད་འོང་དུས་དེ་ནས་ཅིག་དཀའ་ངལ་ཆགས་འགྲོ་རེད། ད་འདི་སྣ་ཁུག་གཅིག་པུ་མ་རེད། ལས་ཀ་ལས་པའི་སྐབས་སུ་ཡང་དཀའ་ངལ་དེ་འདྲ་ཡོད་རེད། ད་འདི་མི་ལ་གཅིག་གཅིག་འབྲེལ་བ་བྱེད་འོང་དུས་ང་ཡི་མི་ཁ་ཤས་ཀྱིས་ང་འབྲེལ་བ་ཙམ་བྱེད་ཤེས་ཀྱི་མེད། མི་ལ་སྐད་ཆ་བཤད་ཤེས་ཀྱི་མེད། མི་ལ་སྐད་ཆ་བཤད་ཤེས་ཀྱི་མེད། འདི་ནས་བསམ་བློ་བཏང་འོང་དུས་སྐད་ཆ་བཤད་ཤེས་ཀྱི་ཡོད་རེད། ཡིན་ན་ང་རང་བཤད་ཤེས་ཀྱི་མེད་བསམ་དུས་དེ་ནི་དེ་དཀའ་ངལ་ཆགས་འགྲོ། ཡང་ཁ་ཤས་དཔེ་སྤྲོ་ལངས་ན་ག་དུས་ཡིན་ན་སྤྲོ་ལངས་ན་ག་དུས་ཡིན་ན་ད་ང་སྤྲོ་ལངས་འདུག་ད་དེ་སྤྲོ་ལངས་ཡོད་མ་རེད། ཡང་སྤྲོ་ལངས་ཡ་ཡོད་མ་རེད་ཟེར་ཡང་སྤྲོ་ལངས་ཤོར་མཁན་དེ་འདྲ་རྩ་ནས་དེ་ནི་ཡོང་དུས་སེམས་དེ་རྩ་རང་ནས་ལས་སུ་མི་རུང་བ་ཟེར་གྱི་རེད་ང་ཚོ། སྤྲེའུ་སྨྱོན་པ་ནང་བཞིན། ད་འདི་མེད་པ་ལ་ཐབས་ཤེས་ག་རེ་དགོས་རེད་ཟེར་ན། ཁྱེད་རང་ཁ་བཙུམ་བསྡད་ཟེར་ལབ་པ་ཡིན་ན། བསམ་བློ་གང་ཡང་མ་བཏང་ཟེར་ལབ་པ་ཡིན་ན། རེ་བ་ཡོད་མ་རེད། བསམ་བློ་བཏང་གི་ཡོད་རེད། སྤྲེའུ་སྨྱོན་པ་འདྲ་བོ་སེམས་དེ། ཁོ་རང་ག་དུས་ཡིན་ན་བསྡད་མི་ཐུབ་པ་ཅན་ཅིག་ལས་ཀ་ཅིག་འཚོལ་རེད་བ། ད་དཔེ་བཞག་པ་ཡིན་ན་ང་ཚོ་དཔེ་བཞག་པ་ཡིན་ན། ཨ་ནི་སེམས་སྤྲེའུ་སྨྱོན་པ་འདྲ་བོ་དེ་ལས་ཀ་ཅིག་བྱེད་འདོད་ལ་དགའ་བོ་ཡོད་རེད། ད་དེ་སྤྲེའུ་སྨྱོན་པ་དེར་ཁྱེད་རང་ཙོག་གེ་བསྡད། ཁ་བཙུམ་ལབ་ན། མང་རུ་འགྲོ་གི་རེད། དེ་གི་དབང་དུ་སོང་ནས་དེ་ལ་ཉན་སོང་བ་ཡིན་ན། རྙོག་དྲ་དེ་ལས་ཆེ་ཆགས་འགྲོ་གི་རེད། ད་ག་རེ་བྱེད་དགོས་ཟེར་ན་ངས་ནམ་རྒྱུན་དེ་ལབ་ཀྱི་ཡོད། གྲོགས་པོ་སྒྲིག་དགོས་རེད་སྤྲེའུ་དང་། སྤྲེའུ་དང་གྲོགས་པོ་ག་རེ་སྒྲིག་དགོས་ཟེར་ན། སྤྲེའུ་སྨྱོན་པ་འདྲ་བོ་སེམས་དང་གྲོགས་པོ་ག་རེ་སྒྲིག་དགོས་ཟེར་ན། སྤྱིར་བཏང་གྲོགས་པོ་སྒྲིག་ཟེར་དུས། ང་གིས་དགའ་ཡ་ཅིག་བྱེད། གྲོགས་པོ་དེ་ཡ་དགའ་ཅིག་གཉིས་ཀ་གི་ཅིག་ཡང་ན་ཅིག་རྩེད་མོ་འདྲ་བོ་ཅིག་ལ་དགའ་ཡ། ཡང་ན་སློབ་སྦྱོང་འདྲ་བོ་ཅིག་ལ་དགའ་ཡ། ཡང་ན་སྐད་ཆ་འདྲ་བོ་ཅིག་གཉིས་ཀ་ཐུན་མོང་གི་དོ་སྣང་ཡོད་མཁན་ཅིག་ལ་གྲོགས་པོ་སྒྲིག་དགོས་རེད་བ། ད་ཐུན་མོང་དོ་སྣང་ག་རེ་ཡོད་རེད་ཟེར་ན། སྤྲེའུ་སྨྱོན་པ་འདྲ་བོ་སེམས་དེ་ལས་ཀ་དགོས་ཀྱི་ཡོད་རེད། ང་རང་ལ་ག་རེ་དགོས་རེད་ཟེར་ན་རང་དབང་དགོས་ཀྱི་ཡོད་རེད། ད་དེ་གཉིས་ཀ་ཡོད་ཐབས་ཤེས་ག་རེ་དགོས་རེད་ཟེར་ན། ང་རང་གི་སྤྲེའུ་སྨྱོན་པ་ལ་ལས་ཀ་སྤྲད་ཤེས་དགོས་རེད། ཁྱེད་རང་གི་སྤྲེའུ་སྨྱོན་པ་ལས་ཀ་སྤྲད་ན། སྤྲེའུ་སྨྱོན་པ་ལས་ཀ་ཐོབ་ཚར་སོང་། ལས་ཀ་སྤྲད་མཁན་སུ་རེད། ང་རང་རེད་བ། དེ་ང་རང་གཙོ་བོ་ཆགས་འགྲོ་རེད་བ། དཔོན་པོ། དེ་ཡིན་དུས་ད་ལས་ཀ་ག་འདྲ་སྤྲད་དགོས་ཟེར་ན་དབུགས་ལ་སེམས་གཏད་ནས། སྤྲེའུ་སྨྱོན་པ་འདྲ་བོ་སེམས་ལ་ཁོ་རེ། དབུགས་ལ་སེམས་གཏད་ལབ་དུས་སྤྲེའུ་སྨྱོན་པ་ཨོ་ཡ་ཡ་ཡ་ཟེར་ནས་དབུགས་ལ་གཏད་སེམས་གཏད། ཡིན་ན་ཡུན་རིང་པོ་བསྡད་ཀྱི་མ་རེད། ངས་ནམ་རྒྱུན་ལབ་ཀྱི་ཡོད། ཞོགས་ཀས་ནས་དགོང་དག་བར་དུ་full time job ཨིན་ཇི་སྐད་ལ་full time job ཟེར་བ། ལས་ཀ་ཁོ་ཉིན་འཁྱོངས་ལས་ཀ་དེ་འདྲ་མ་སྤྲད། ལས་ཀ་དུས་ཚོད་ཐུང་ཐུང་། ལས་ཞོར། དེ་བྱེད་དུས་ཡུན་ཐུང་གྲངས་མང་ཡུན་ཐུང་གྲངས་མང་ད་དེ་འདྲས་བྱས་ན་དེ་གང་འཚམ་རེད་དུས་སེམས་ལ་ཡ་གོམས་གཤིས་ཐེབས་ནས་ཨ་ནི་ང་རང་ལ་རང་དབང་ཐོབ། དེ་ཡིན་དུས་ང་ཚོ་དཔེ་ཆ་ནང་ལ་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ་ཟེར། བསམ་བློ་བཏང་ན་ཡང་བཏང་ཐུབ་པ། སེམས་གནས་ན་གནས་ཐུབ་པ་ཆགས་ཡོད། ལགས་སེ་རིན་པོ་ཆེ་ལགས། ད་དེ་ནས་རིན་པོ་ཆེ་ལགས། ད་ལྟ་ང་ཚོའི་གི་བོད་རིགས་གཞོན་སྐྱེས་གསུང་དུས་འདིའི་ནང་ལོགས་ལ་ད་ཅིག་སློབ་གཉེར་གནང་མཁན་དེ་འདྲས་ཡོད་རེད། ད་ག་ནང་བཞིན་ཕྱག་ལས་གནང་མཁན་ཚང་མ་ཚུད་བསྡད་ཡོད་རེད། རེད། ཨ་ནི་ད་ཅིག་ང་ཚོའི་གི་ད་ལྟ་ཞི་གནས་ཀྱི་སྒོམ་གསུང་གི་རེད་བ། ད་ལྟ་དམིགས་པ་རྩེ་གཅིག་ལ་གནས། རེད། འདིའི་གི་སྒོམ་དེ་གལ་སྲིད་ས་ཆ་ག་བ་ལ་ཡིན་ནའི་སྐྱོན་ཐུབ་ཀྱི་ཡོད་པ་ཡིན་ན། ད་ང་འདྲ་བོ་བྱས་ན་ང་ལས་ཀ་བྱེད་སའི་གི་ས་ཆ་འདི་ད་ཅིག་གཡས་གཡོན་ལ་ཟང་ཟིང་ངེ་བྱས་སྐད་ཅོར་ཞེ་པོ་ཡོད་པ་ཡིན་ནའི་ཁོར་ཡུག་དེ་འདྲ་ཅིག་ལ་ངེད་ཀྱིས་ཨ་ནི་སྒོམ་ཅིག་ཞི་གནས་ཀྱི་སྒོམ་ཅིག་སྐྱོན་ཐུབ་ཀྱི་རེད་པས། རྒྱབ་ཆོག་གི་རེད། ངས་ནམ་རྒྱུན་འདི་ལབ་ཡོད། སྒོམ་ཟེར་མཁན་དེ་ག་བ་ཡིན་ན་རྒྱབ་ཆོག་གི་རེད། ག་དུས་ཡིན་ན་རྒྱབ་ཆོག་གི་རེད། ས་ཆ་དང་དུས་ཚོད་ལ་ཁྱད་པར་ཡོད་མ་རེད། ད་སྒོམ་གྱི་ངོ་བོ་དེ་སེམས་པ་དྲན་པ་དེ་རེད་བ། ཧ་གོ་བ་བྱས་ནས་མ་ཡེངས་པ་བཞག་བཞག་ དཔེར་ན་ཁྱེད་རང་དབུགས་ལ་སེམས་གཏད་པ་ཡིན་ན་དབུགས་ག་དུས་ནས་ང་རང་ཚོ་ཡོད་རེད་བ། ཆུ་ཚོད་24་ང་རང་ཚོ་ལ་དབུགས་ཡོད་རེད། ལས་ཀ་ལས་པའི་སྐབས་སུ་ཡང་དབུགས་ལ་སེམས་གཏད། སྒོམ་པ་རྒྱག་པའི་སྐབས་སུ་ཡང་དབུགས་ལ་སེམས་གཏད་ན་འགྲིག་རེད། དེ་མིན་པ་སྒོམ་གྱི་གི་ཡུལ་སྒོམ་གྱི་གི་རྟེན་ག་རེ་ཆགས་ན་འགྲིག་རེད། སྒྲ་ཆགས་ན་འགྲིག་རེད། དཔེར་ན་ཁྱེད་རང་ལས་ཀ་བྱེད་པའི་སྐབས་སུ་དཔེ་མི་སྲིད་ཟང་ངེ་ཟིང་ངེ་ཡོད་པ་ཡིན་ན་སྒྲ་དེ་ཉན། དེ་ནི་སྒྲ་དེ་ཧ་གོ་བ་ཅིག་བསྡད་བཞག་པ་ཡིན་ན་སྒྲ་དེ་སྒོམ་གྱི་རྟེན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ག་དུས་ཡིན་ན་རྒྱབ་ཆོག་གི་རེད། ག་བ་ཡིན་ན་རྒྱབ་ཆོག་གི་རེད། རིན་པོ་ཆེ་ལ་དྲི་བ་ན་སྔོན་མ་ཐོག་མ་ད་ཅིག་སྒོམ་ལ་སློབ་སྦྱོང་གནང་འགོ་བཙུགས་པའི་སྐབས་སུ་དགུང་ལོ་9་མ་གཏོགས་མ་རེད་ཤག་རེད་བ། ཨོ་རེད། ནའོ། དགུང་ལོ་ཆུང་ཆུང་དེ་འདྲ་ཞིག་སྐབས་སུ་སྒོམ་ཅིག་སྐྱོན་ཡས་ཀྱི་ཀུན་སློང་དེ་ག་འདྲ་ཅིག་རིན་པོ་ཆེ་ལ་འཁྲུངས་ཡོད་ན་འདི་ག་རེ་ཞིག་ནས་གནང་ཡིན་པའི་སྐབས་དེ་དུས། ང་ལ་དེ་དངངས་སྐྲག་གི་ན་ཚ་བྱུང་བར་ཆུང་ཆུང་སྐབས་ལ། ཅིག་ང་རང་ཚོ་ཡིན་ན་ད་སྙིང་རླུང་ཁྲག་རླུང་འདྲ་བོ་ཁྲག་ཡིན་བསམ་སྙིང་རླུང་འདྲ་བོ། དེ་ཅི་དུས་དོན་དག་མེད་པ་ཅིག་ག་རེ་ཟེར་དགོས་རེད། སེམས་ནང་ལ་འཇིགས་སྐྲག་དངངས་སྐྲག་དེ་འདྲ་བྱུང་། དེར་ངའི་གི་པ་ཕ་དང་སྤོ་བོ་ལགས་ཁོང་རྣམ་པ་སྒོམ་རྒྱག་རེད། ཁོང་ཚོ་སྒོམ་རྒྱག་དུས་དཔེ་ཞི་བ་དེ་ནས་དཔེ་ལྷོད་པོ། ང་སྐྱེས་ས་དེ་བལ་ཡུལ་ནེ་པཱལ་གྱི་ས་མཚམས་ལ་སྐྱེས་རེད། དེ་དུས་ཡིན་ན་རི་ཆེན་པོ་དེ་ནས་ཡོད་རེད། ང་རི་ལ་དཔེ་ལྟ་ཡས་ལ་དགའ་བོ་དེ་ཅི་དུས་ཞོགས་ཀས་ཁང་པ་མདུན་ལ་ཡ་གངས་རི་ཟེར་བྱས་དེ་ནས་ཉི་མ་ཤར་འོང་དུས་གངས་རི་རྩེ་ནས་མར་ལ་དེ་དཔེ་གང་སེམས་ནང་ལ་སྤྲོ་སྣང་དེ་ནས་ཡོང་ཡོད། དེ་ངའི་སྤོ་བོ་དང་ཁོང་ཚོ་སྒོམ་རྒྱབ་དུས་ཡང་གངས་རི་ནང་བཞིན་ནས་མཐོང་ཡོད། ཉི་མ་གཅིག་ངའི་ཨ་མ་ལགས་ཡིན་ད་ང་སེམས་འདི་ལ་དཔེ་སྐྱིད་པོ་མེད་པ་འདི་ནས་ཡོང་གི་འདུག་དེ་ཡིན་དུས་སྒོམ་ཅིག་སྦྱངས་ན་ག་འདྲ་འདུག་ཟེར། ཨ་མ་གིས་ཨོ་དཔེ་ཡག་པོ་རེད། པཱ་ལགས་ལ་ཞུ་གི་ཡིན་བསམ། ཡིན་ན་ད་ལྟ་མ་ཞུ། པཱ་ལགས་གལ་སྲིད་མེད་ལབ་ན་ཡང་ངས་ང་རང་ཅིག་ངོ་ཚ་ནས། ཡང་ན་པཱ་ལགས་ཀྱིས་ཡང་ག་རེ་ཟེར་དགོས་རེད། ཁྱོད་རང་ལྐུགས་པ་རེད། ད་ལྟ་ལོ་ཆུང་དྲགས་རེད། སྒོམ་རྒྱབ་ཤེས་ཀྱི་མ་རེད་ལབ་པས་ན་གང་ཤེས་བསམ། ཡིན་ན་ཨ་མ་གིས་ད་པ་ཕ་ལ་ཁོང་ལ་ཞུས་པ་རེད། ད་ཉི་མ་གཅིག་པ་ཕ་ད་ཁྱེད་རང་སྒོམ་རྒྱབ་འདོད་ཡོད་པས་སོ། སྒོམ་རྒྱབ་འདོད་ཡོད་ཞེས་དེ་ནི་ཁོང་གིས་ང་ལ་སྒོམ་ཁྲིད་གནང་བ་རེད། དེ་ནི་དེ་དུས་ལོ་9་ཙམ་རེད། ད་འདི་སྔོན་ལ་སྤྱིར་བཏང་ངས་སྒོམ་ང་རང་ཅིག་རྒྱབ་ཁ་ཅིག་རེད། སྒོམ་ཟེར་མཁན་དེ་ག་འདྲ་ཡིན་ན་བསམ་ནས་བྲག་ཕུག་འདྲ་བོ་ཆུང་ཆུང་ནང་ལ་འཛུལ་ནས་སེམས་ནང་ལ་མ་ཎི་འདོན་བསྡད་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ཁ་བཙུམ་བྱས་ནས་ག་རེ་བྱེད་དགོས་ཧ་མ་གོ། རྗེས་མ་པ་ཕ་རྩ་ནས་ད་དང་པོ་ཁོང་སྒོམ་ཁྲིད་གནང་དུས་ད་ངའི་སེམས་ནང་ལ་མ་ཎི་འདོན་དེ་སྒོམ་ལ་ཆགས་ཀྱི་རེད་པས་ཟེར་ནས་ཞུས་པ་ཡིན། དེ་སྒོམ་ཆགས་ཀྱི་རེད་སོང་། དེ་དཔེ་མི་སྲིད་ང་རང་དགའ་ནས་ད་སྒོམ་ཟེར་མཁན་དེ་ད་རྒྱབ་ཐུབ་ས་རེད་བསམ་ནས་སྤོབས་པ་འདྲ་ཞིག་བྱུང་། ལགས་སེ། ད་རིན་པོ་ཆེ་ལགས་ད་ལྟ་རླུང་ནད་ཀྱི་ད་ལྟ་ན་ཚ་ཞིག་གསུངས་སོང་། སྙིང་ནད་ཀྱི་ན་ཚ་འདི་ད་ད་ལྟའི་ཆ་ལ་སྒོམ་འདིའི་རྐྱེན་པས་ཀྱི་རིན་པོ་ཆེ་ལ་ད་ཅིག་དྲག་སྐྱེད་བྱུང་ཡོད་ན། རྩ་བའི་རིན་པོ་ཆེ་སྒེར་ལ་སྒོམ་སྐྱོན་པ་འདིའི་གི་ཕན་ཐོགས་ག་ཚོད་ཙམ་བྱུང་ཡོད་ན། རེད། ད་འདི་ན་ཚ་འདི་ལོ་9་བྱས་9་10་11་12་ལོ་13་ཙམ་བར་དུ་ལོ་5་ཙམ་བར་དུ་བསྡད་ཤག་རེད། སྒོམ་ཁྲིད་ཐོབ་པ་རེད། ཡང་ཡིན་ན་ཡང་སྤུ་གུ་ཆུང་ཆུང་སྐབས་ཡིན་དུས་ལེ་ལོ་རེད་བ། སྒོམ་རྩ་ནས་མུ་མཐུད་ནས་རྒྱག་གི་ཡོད་མ་རེད། ཏོག་ཙམ་བརྒྱབ། ཉི་མ་ལྔ་དྲུག་བདུན་བརྒྱད་སྒོམ་རྩ་ནས་ཡོད་མ་རེད། ཡང་སྒོམ་ཏོག་ཙམ་བརྒྱབ། དེ་ནས་ལོ་13་རེད་དུས་ད་ལྟ་དེ་དཔལ་སྤུངས་ཤེས་རབ་གླིང་ང་ཚོ་དེ་ག་ལ་སྒྲུབ་ཁང་ཡོད་རེད། སྒྲུབ་ཁང་ཞིག་འགོ་བཙུགས་ཡོད་རེད། ད་ངའི་བསམ་པ་ལ་སྒྲུབ་ཁང་ནང་གཅིག་འཛུལ་ན། དེ་ནས་ལེ་ལོ་ཞེ་དྲག་ཆགས་ཀྱི་མ་རེད། ཨ་ནི་སྒོམ་ཡག་པོ་རྒྱབ་ཐུབ་ཀྱི་རེད་བསམ་ངས་སྒྲུབ་ཁང་ནང་འཛུལ་བ་རེད། ད་ང་རང་རྩ་བའི་བླ་མ་དེ་ནས་འཇམ་མགོན་སི་ཏུ་རིན་པོ་ཆེ་ལ་བཀའ་སློབ་ཞུས། ཁོང་གིས་འགྲིག་རེད་གསུངས། སྒྲུབ་ཁང་ནང་བསྡད། དེ་ཡིན་ན་སྒྲུབ་ཁང་ལོ་དང་པོ་དེ་ལ་ཡང་བསྐྱར་སྒྲུབ་ཁང་ནང་ལ་ལེ་ལོ་བྱས་ནས་ཐུན་ཡག་པོ་མ་བཏང་། སྒོམ་རྒྱབ་ཐུན་བཏང་ཟེར་གི་རེད་བ། ཨ་ནི་ཡང་ཡེངས་སོང་། ད་གི་དངངས་སྐྲག་ན་ཚ་དེ་སྡུག་རུ་ཕྱིན་སྒྲུབ་ཁང་ནང་ལ། ད་དེ་འདྲ་བྱས་དེ་རིང་ཉི་མ་གཅིག་ད་དངོས་གནས་ང་རང་ལ་བསམ་བློ་བཏང་ནས་ད་ཁྱེད་རང་དངོས་གནས་དྲང་གནས་སྒྲུབ་ཁང་ནང་དེ་འདྲ་བསྡད་གོ་སྐབས་ཆེན་པོ་རེད། ཨ་ནི་ཆོས་ཡག་པོ་ཐོབ། ད་ལོ་2་ལྷག་ཙམ་སྒྲུབ་ཁང་ནང་བསྡད་དགོས་ཀྱི་རེད། དེ་ནི་སྒོམ་མ་རྒྱག་པ་ཡིན་ན་ད་རུང་ཁྱེད་རང་འདི་དངངས་སྐྲག་གི་ན་ཚ་མཉམ་དུ་ལོ་2་ལྷག་ཙམ་འགྲོ་དགོས་རེད་ད། བསམ་ནས་བསམ་བློ་བཏང་དེ་ནས་ལྷག་པར་དུ་སྒོམ་རྒྱབ་དུས་གཙོ་བོ་དེ་དགག་སྒྲུབ་མང་པོ་བྱས་འོང་དུས་དེ་གི་ད་དངངས་སྐྲག་གི་ན་ཚ་གཞི་གཙོ་བོ་དེ་ད་དགག་སྒྲུབ་ཡིན་པ་ཞིག་སེམས་ནང་ལ་ཧ་གོ། དེ་ནས་དགག་སྒྲུབ་ཁོ་རང་ལ་ལྟ་ནས། དཔེར་ན་དངངས་སྐྲག་ན་ཚ་བྱུང་ནས་དངངས་སྐྲག་ན་ཚ་བྱུང་བ་དང་མཉམ་དུ་དངངས་སྐྲག་ན་ཚ་ལ་མ་དགའ་བ། འདི་ཕར་ཅིག་བཀག་དགོས་འཇོམས་དགོས་བསམ་པའི་རེ་དོགས་ཀྱི་བློ་མང་པོ་ཤོར་བ། རེ་དོགས། དེ་རེ་དོགས་བློ་ཁོ་རང་ལ་ལྟ་བཞག་དུས་རེ་དོགས་ཀྱི་བློ་ཁོ་རང་སྒོམ་གྱི་རྟེན་འདྲ་བོ་ཆགས་ནས། དཔེར་ན་ང་ཚོ་དབུགས་ལ་སེམས་གཏད་བཞག་པ་ཡིན་ན་དབུགས་འདི་སྒོམ་གྱི་རྟེན་ཆགས་འགྲོ་རེད་བ། ད་རེ་དོགས་ཀྱི་བློ་དང་དངངས་སྐྲག་གི་བློ་ཁོ་རང་ལྟ་བཞག་པ་ཡིན་ན་དེ་དངངས་སྐྲག་གི་བློ་དང་རེ་དོགས་བློ་དེ་སྒོམ་གྱི་རྟེན་ཆགས་འགྲོ། དེ་ནི་འདི་ནི་བྱས་ནས་དེ་ནི་དྲག་སོང་། དེ་དངངས་སྐྲག་ན་ཚ། ཨ་ལས་རེད། ད་ལྟ་དུ་སེང་དྲག་རེད་བ། སེང་དྲག་རེད། དེ་འདི་རྗེས་ལ་ན་ཚ་དངངས་སྐྲག་ན་ཚ་རྩ་ནས་བྱུང་། ཡང་བསྐྱར་སླེབས་མ་སོང་། ད་སྤྱིར་བཏང་ཡང་དངངས་སྐྲག་ཡོང་རེད་བ། ཡིན་ན་དེ་ན་ཚ་དེ་མི་འདུག་ལགས་སེ། ད་ལྟ་རིན་པོ་ཆེ་ལགས་འདྲ་བོ་བྱས་པ་ཡིན་ན་དེ་སྔ་ད་ཅིག་ཡོ་གི་ ཞུ་དགོས་རེད་བ། ད་རྣལ་འབྱོར་བའི་གི་འཚོ་བ་ཅིག་དངོས་སུ་སྐྱེལ་མྱོང་ཡོད་རེད། སྐབས་ད་ད་ལྟའི་གི་ང་ཚོའི་གི་དུས་ཚོད་འདི་ལ་ད་ཅིག་རྣལ་འབྱོར་བའི་གི་འཚོ་བ་སྐྱེལ་གྱི་རིན་པོ་ཆེ་ལ་སྐབས་དེ་དུས་ཅིག་ཀུན་སློང་ད་དེ་ཅིག་ག་རེ་བྱས་ནས་འཚོ་བ་འདི་སྐྱེལ་གནང་ཡིན་ན། སྤྱིར་བཏང་ང་ཆུང་ཆུང་སྒང་ལ་རི་འདྲ་བོ་དང་བྲག་དགའ་བོ་དེ་འདྲ་དགའ་བོ་འདྲ་བོ་རེད། དེ་ནས་སྤྱིར་བཏང་འདི་རྣལ་འབྱོར་པ་འཚོ་བ་སྐྱེལ་མཁན་དེ་འདྲ་མང་པོ་ཡོད་རེད། བོད་ལ་ག་ས་ག་ལ་ཡོད་རེད། དེང་སང་ཡང་དེ་འདྲ་ཡོད་རེད། ང་ཚོ་ང་དེ་ནས་ཡ་རི་ལ་འགྲོ་དུས་མཚམས་པ་དང་རི་ལ་བཞུགས་བསྡད་མཁན་དེ་འདྲ་དཔེ་མང་པོ་འདུག་དེ་ནས་འགྲོ་དགོས་བསམ། དེ་ནས་སེམས་པ་ནང་ལ་སྔོན་མ་ཆུང་ཆུང་ནས་བསམ་བློ་ཡོད་དུས་ཤུགས་ཆེ་རུ་ཆེ་འགྲོ་དུས་ཉི་མ་གཅིག་འགྲོ་བཞག་པ་རེད། རྡོ་རྒྱག་པ་རྒྱབ། ལགས་སེ། ད་ད་ལྟ་རིན་པོ་ཆེ་གིས་དེའི་སྔོན་ལ་སྔོན་མ་ད་2011་རེད་བ། སྐབས་དེ་དུས་ད་ལྟ་རྣལ་འབྱོར་བ་གནང་ཡ་དེ། ཨོ་རེད། ལོ་4་རིང་ག་དུ་གར་སོང་ཆ་མེད་བྱས་བྱས་རྣལ་འབྱོར་བའི་གི་འཚོ་བ་ཞིག་སྐྱེལ་ཡོད་དུས། ད་ད་ལྟའི་ཆ་ལ་གལ་སྲིད་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོ་ལ་ཅིག་བསྡུར་ན་ཁོ་རང་ཚོས་ཀྱི་ད་ཅིག་སློབ་སྦྱོང་ཡིན་ནའི་རེད། ཕྱག་ལས་འདི་གའི་ཚང་མ་གཡུག་བྱས་ཨ་ནི་རྣལ་འབྱོར་བའི་གི་འཚོ་བ་སྐྱེལ་ཏེ་ད་ལྟའི་ཆ་ལ་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཡོད་རེད་བ། རེད། ད་ཡིན་ནའི་ཡང་གཞོན་སྐྱེས་ཚོས་ཀྱི་དེ་འདྲ་ཅིག་གནང་མ་ཐུབ་པ་ཡིན་ནའི་ཨ་ནི་ཅིག་ཉུང་མཐའ་ལ་ཨ་ནི་རིན་པོ་ཆེའི་ངོས་ནས་ག་རེ་གནང་དགོས་ཀྱི་འདུག་དགོངས་ཀྱི་འདུག་བས། ཨོ་རེད་རེད། ད་རྣལ་འབྱོར་མ་ད་འདྲ་བྱས་ནས་རི་ལ་འགྲོ་ཡ་དེ་ཚོ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཅིག་དོན་དག་སྒོམ་ཟེར་ནས་རྒྱབ་ཐུབ་པ་ཡིན་ན། ཡིན་གཅིག་མིན་གཉིས་རི་ལ་མ་འགྲོ་ན་ཡང་འགྲིག་གི་ཡོད་རེད། ད་གིན་ཞུས་པ་ནང་བཞིན་སྒོམ་ཟེར་མཁན་ག་དུས་ཡིན་ན་རྒྱབ་ཆོག་རེད། ག་པར་ཡིན་ན་རྒྱབ་ཆོག་རེད། ཞུས་པ་ནང་བཞིན་དེ་རེད། དེ་ཡིན་ན་ད་ལྷག་པར་དུ་དེང་སང་ང་རང་ཚོ་གཞོན་སྐྱེས་དེ་ཚོ་ཡིན་ན་ཅིག་ད་ང་རང་ཚོ་ག་རེ་ཟེར་དགོས་རེད། སྒོམ་དེ་ཚོ་ང་རང་ཚོ་བོད་ལ་ལོ་སྟོང་ཕྲག་རེ་ལྷག་པ་དར་སོང་བ། ང་རང་ཚོ་བོད་ཀྱི་དཔེ་བཞག་པ་ཡིན་ན་སྤྱི་ནོར་འདྲ་བོ་ཅིག་ནོར་བུ་གི་མཛོད་འདྲ་བོ་ཅིག་རེད་བ། དེ་ནི་དེ་ང་རང་ཚོ་གི་བདག་པོ་རྒྱབ་ཐུབ། དེ་ཐོག་ལ་ང་རང་ཚོ་གི་སྒོམ་རྒྱབ་པ་ཡིན་ན་དེ་སྒོམ་རྒྱབ་པ་དེ་གི་ཐོག་ནས་ང་རང་མི་ཚེ་ལ་ཡང་ཕན་གྱི་ཡོད་རེད། སེམས་ལ་ཞི་བདེ་ཡོང་གི་རེད། ཨ་ནི་ང་རང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཅིག་ཆོས་ཀྱི་སྙིང་པོ་ངོ་མ་དེ་སེམས་ཀྱི་རྒྱུད་ལ་སྦྱར་ནས། ཨ་ནི་ང་རང་སེམས་རྒྱུད་ཀྱི་ཉོན་མོངས་པ་དང་སྡུག་བསྔལ་བ་ཞི་ཐུབ། བྱམས་པ་དང་སྙིང་རྗེ་དང་། ཨ་ནི་ཡེ་ཤེས་དེ་ཚོ་རྒྱས་ཐུབ་པ་ཡིན་ན་ད་ཆོས་ཀྱི་སྙིང་པོ་དེ་རེད། དེ་ཡིན་དུས་སངས་རྒྱས་ཀྱིས་ད་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་རང་གི་སེམས་ནི་ཡོངས་སུ་འདུལ་ཟེར། ད་ཆོས་ཀྱི་རྩ་བ་དེ་སེམས་དེ་འདུལ་དགོས་གི། སེམས་འདུལ་བར་བྱེད་པ་ལ་སྒོམ་མ་བརྒྱབ་ན་སེམས་འདུལ་ཡས་ཀྱི་ཐབས་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་དེ་ནས་ང་རང་ཚོ་བོད་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཆོས་ཀྱི་ཐོག་ནས་ཡིན་ན་འདྲ། འཇིག་རྟེན་གྱི་ཐོག་ནས་ཡིན་ན་འདྲ། ང་རང་བོད་པ་རང་གི་སྒེར་གྱི་ཐོག་ནས་ཡིན་ན་འདྲ། དེ་འདྲ་བྱས་ནས་གཞོན་སྐྱེས་དེ་ཚོ་ཡིན་གཅིག་མིན་གཅིག་ད་གཞོན་སྐྱེས་མེད་པ་སུ་ཡིན་ན་ཡང་སྒོམ་ཁྲིད་ཞུས་ནས་སྒོམ་རྒྱབ་ཐུབ་ཡ་དེ་དཔེ་གལ་ཆེན་པོ་འདུག་དྲན་འདུག་ལགས་སེ། ད་དེ་ནས་ང་རིན་པོ་ཆེ་ལ་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ཅིག་རིན་པོ་ཆེ་གིས་ནི་ད་ལྟ་བར་དུ་ད་ཅིག་སྒོམ་ཁྲིད་ཐབས་སྒང་ལ་ཅིག་ཕྱག་ལས་མང་པོ་ཅིག་བསྐྱོན་གནང་ཡོད་རེད། ལྷག་པར་དུ་ད་ད་ལྟའི་ཆ་ལ་འགྲོ་བཞིན་ན་ད་དེའི་ཐོག་ལ་ནུབ་ཕྱོགས་མི་རིགས་ཚོས་ཀྱིས་ད་དཔེ་མི་སྲིད་ཀྱི་དེའི་ཐོག་ལ་དོ་སྣང་ཆེན་པོ་གནང་བྱས་དེ་ཉམས་ལེན་གནང་ཡ་དེ་ད་ད་ལྟའི་ཆ་ལ་ཅིག་དར་སོ་ཆེན་པོ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨོ་རེད། ཕྱི་རྒྱལ་མི་རིགས་ཚོས་ཀྱིས་ད་དེ་ལ་དེ་འདྲས་ཀྱི་ཅིག་ཐུགས་སྣང་གནང་དགོས་ཡ་དེ་རྒྱུ་མཚན་ག་པ་ལ་ཐུག་དགོས་དགོངས་ཀྱི་འདུག་གས། ད་ཕྱི་རྒྱལ་མི་རིགས་ཀྱི་སྤྱི་བཏང་གི་ཕྱི་རྒྱལ་ཐོག་ལ་ཡ་དེང་སང་ཕྱི་དངོས་པོའི་ཡར་རྒྱས་ཤུགས་ཆེན་པོ་ཅིག་ཆགས། ད་འདི་འདྲ་ཆགས་པ་ལ་བརྟེན་ནས་ཅིག་ཕྱི་དངོས་པོའི་ཡར་རྒྱས་ཆགས་པ་ལ་བརྟེན་ནས་མི་དེ་ཚོ་སེམས་པ་སྐྱིད་རུ་སྐྱིད་རུ་དང་དགའ་རུ་དགའ་རུ་འགྲོ་གི་རེད་ཟེར་ན་འགྲོ་གི་ཡོད་མ་རེད། ཁོ་ཚོ་ཞིབ་འཇུག་དེ་འདྲ་བྱས་ནས་སྤྱི་ལོ་1950 60་དེ་འདྲ་ལ་འཛམ་གླིང་དམག་ཆེན་གཉིས་པ་དམག་ཆེན་གསུམ་པ་ད་འདི་སྐབས་ལ་མི་མང་པོ་ཅིག་ཤི། མི་མང་པོ་ཅིག་ཟ་ཡ་འཐུང་ཡ་མེད་པའི་སྐབས་ཀྱི་སེམས་ཀྱི་ད་ཅིག་གནས་ཚུལ་ཅིག་རེད་བ། དེ་དང་དེང་སང་འཛམ་བུ་གླིང་འདི་དཔེ་མི་སྲིད་ཕྱི་དངོས་པོའི་ཡར་རྒྱས་འགྲོ་བཞིན་པའི་སྐབས་ཀྱི་སེམས་ཀྱི་གནས་ཚད་ཀྱི་ཞི་བདེ་གཉིས་བལྟ་འོང་ན་གཅིག་པ་འདྲ་བོ་རེད། ཡར་རྒྱས་འགྲོ་གི་མ་རེད། དེའི་ཐོག་ནས་ད་རུང་སེམས་ནད་གསར་པ་མང་པོ་ཞིག་ཆགས་ཀྱི་ཡོད་རེད། དེ་ནས་ཅིག་སྒྱིད་ལུག་པའི་ན་ཚ་དང་དངངས་འཚབ་ན་ཚ་དང་དེ་ནས་ད་དེ་འདྲ་གི་ན་ཚ་མང་པོ་ཞིག་ཆགས་འོང་དུས་ད་འདི་ཚོ་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕན་པར་བྱེད་ཀྱི་ཐབས་འདྲ་མི་འདྲ་བེད་སྤྱོད་བཏང་བསམ་བློ་བཏང་འོང་དུས་ད་ཅིག་སྨན་ཟ་བ་ཡིན་ན་གནས་སྐབས་ཅིག་མ་གཏོགས་ཕན་གྱི་ཡོད་མ་རེད། འདི་གི་ཐོག་ནས་དེ་ནས་སྨན་འདི་གིས་ཡང་ནད་གསར་པ་མང་པོ་ཅིག་ལ་ཡ་གནོད་ཀྱི་ཡོད་རེད། དེ་ནས་ད་ཡག་ཤོས་སྒོམ་བརྒྱབ་པ་ཡིན་ན། ཨ་ནི་དེ་གི་ན་ཚ་དེ་ཚོ་ལས་ཕན། ན་ཚ་དེ་གཅིག་ཕན་ཚར་བ་ཡིན་ན་ཡང་བསྐྱར་མི་ཡོང་བ། རི་ལེབ་སི་དེ་ཡང་བསྐྱར་ཡོང་གི་རེད་བ། དེ་ནི་མི་ཡོང་བ། འགྲོ་སོང་ཆེན་པོ་དགོས་མ་རེད་བ། དེ་ཡིན་ནས་དེ་གི་ཐོག་ནས་སྒོམ་དོ་སྣང་ཆེན་པོ་ཆགས་ཡོད་ས་རེད། ལགས་སེ། ཨ་ནི་ད་དེ་ནི་ང་རིན་པོ་ཆེ་ལ་དེ་ཅིག་བཀའ་འདྲི་ཞུ་ཡིན། ད་ལྟ་རིན་པོ་ཆེ་ལགས་ཀྱིས་འདི་སྔོན་ལ་ད་ལྟ་དཔེ་མཛོད་ལ་གཏམ་བཤད་སྒོམ་དང་འབྲེལ་བའི་ཐོག་ལ་གཏམ་བཤད་གནང་རྒྱུ་ནང་ལོགས་ལ་དེ་འདྲ་ཅིག་གསུངས་སོང་། དཔེ་ཆ་བཞག་ན་ཞེ་སྡང་འདྲ་བོ་སོ་སོའི་རྒྱུད་ལ་ཞེ་སྡང་ཅིག་སྐྱེས་ན་ཨ་ནི་ཞེ་སྡང་ད་ག་རང་ལ་ཨ་ནི་ད་ལྟ་དགག་སྒྲུབ་གཉིས་ཀྱི་ཚོར་བ་གང་ཡང་མེད་པའི་ཐོག་ནས་མུ་མཐུད་ནས་ལྟ་བསྡད་པ་ན་ཞེ་སྡང་དེ་གི་ནུས་པ་དེ་ཆུང་རུ་འགྲོ་བྱས་ཨ་ནི་དེ་ལ་བརྟེན་ནས་སོ་སོའི་རྒྱུད་ལ་ད་ཅིག་ཉོན་མོངས་པའི་གི་ཚོར་བ་ག་རེ་བྱུང་དེ་གས་མེད་པ་ཅིག་ཆགས་ཀྱི་དེ་འདྲ་གསུངས་སོང་། ཨོ་རེད་རེད་རེད། ངེད་ཀྱིས་ད་ལྟ་དེ་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཟེར་ན་ད་ཅིག་ང་ཚོ་ལ་དཀའ་ངལ་ཞིག་འཕྲད་པ་ཡིན་ན་དཀའ་ངལ་ད་ག་རང་ལ་ང་ཚོས་བསམ་བློ་བཏང་ནས་བསྡད་བསྡད་པ་ན་དཀའ་ངལ་དེ་ད་ཅིག་ཉུང་རུ་ག་འདྲ་འགྲོ་གི་རེད་པས་དེ་ཅིག་རེད། ད་ཉོན་མོངས་ལ་ལྟ་ཟེར་དུས་དཀའ་ངལ་ལ་བསམ་བློ་བཏང་བ་ནང་བཞིན་བྱས་ནས་ཉོན་མོངས་ལ་ལྟ་བ་ཡིན་ན་ཞེ་དྲག་ཕན་ཐོགས་མ་རེད། དེ་ནམ་རྒྱུན་ང་རང་ཚོ་བསམ་བློ་བཏང་བ་ད་ག་རང་རེད་བ། དེ་ཡེངས་ཡེངས་བ་ཟེར་གི་རེད། ད་ལྟ་འདིའི་སྐབས་སུ་ད་ དཀའ་ངལ་ཅིག་ཤར་བ་ཡིན་ན། དཔེར་ན་དབུགས་ལ་སེམས་གཏད་དུས་དབུགས་དེ་ལ་མ་ཡེངས་པ་བྱས་ནས་དབུགས་ལ་ཡ་དགག་སྒྲུབ་དང་རེ་དོགས་གང་ཡང་མ་བྱེད་པ། དཔྱད་པ་ཟེར་གང་བྱེད་དགོས་མ་རེད། ཁོ་རང་དབུགས་དེ་ཧ་གོ་ནས་ཡར་ཡོང་གི་ཡོད། ཨ་ནི་མར་ཕྱི་རོལ་ལ་མར་དབུགས་བཏང་བ། ཁོག་ཏུ་དབྱུང་བ། ཕྱིར་བཏང་བ། ད་དེ་འདྲས་བྱས་ནས་སེམས་བཞག་བཞག་པ་ལ་བརྟེན་ནས་སྒོམ་བརྟན་ཆགས། དེ་ནང་བཞིན་དུ་ང་རང་ཚོ་ལ་ཞེ་སྡང་དང་ད་ཅིག་དངངས་སྐྲག་ལ་སོགས་པ་ཉོན་མོངས་པ་དང་སྡུག་བསྔལ་ཟེར་ནས་ཡོང་གི་རེད་བ། དེ་ཚོ་ག་རེ་བྱུང་ན་ཡང་དེ་ལ་སེམས་གཏད་ཆོག་རེད། ལྷག་པར་དུ་ཉོན་མོངས་དང་དེ་འདྲ་བྱུང་བའི་སྐབས་སུ་ལུས་ཀྱི་ཚོར་བ་ལ་སེམས་གཏད་དགོས། ག་རེ་ཟེར་ན་དཔེར་ན་ཅིག་དཀའ་ངལ་ཡོང་། ང་ད་ལས་ཀ་ཐོབ་ཀྱི་མི་འདུག་བསམ་པའི་དཀའ་ངལ། ད་ཡིག་ཚད་བཏང་རན་པའི་དཀའ་ངལ། དེ་ནས་ཅིག་ཡང་ཅིག་དེང་སང་དུས་ཚོད་ལ་ཡ་གྲོགས་པོ་དང་གྲོགས་མོ་ལ་སོགས་པ་དཀའ་ངལ། ཁྱིམ་བཟའ་ཚང་གི་དཀའ་ངལ་མང་པོ་ཡོང་གི་རེད་བ། ད་དེ་ནས་དཀའ་ངལ་ཡོང་དུས་ནམ་རྒྱུན་ང་རང་ཚོ་འདི་གི་དཀའ་ངལ་གྱི་བློ་ཐོག་ལ་རྦད་དེ་སེམས་པ་ཤོར་ནས་དེ་རྩ་ནས་བཀག་མ་ཐུབ། བཀག་ན་སྡུག་རུ་འགྲོ་བ་རེད། དེའི་རྗེས་ལ་ཤོར་ན་ནི་དེ་ལས་ཀྱང་དཀའ་ངལ་ཆེ་བ་རེད། ད་འདི་ཚོ་མ་ཡོང་ཐབས་ལ་ག་རེ་དགོས་ཟེར་ན་དཀའ་ངལ་ཁོ་རང་གི་ཚོར་བ་དེ་ལ་ཅིག་ལྟ། ཞེ་སྡང་ལ་ན་ཞེ་སྡང་ཁོ་རང་ལ་ཅིག་ལྟ། དངངས་སྐྲག་ན་ཚ་ཡོད་ན་ཁོ་རང་ལ་ཅིག་ལྟ་ནས། ང་ཚོ་ཆུ་ཡོད་ར་རྒྱུག་ཆུ། རྒྱུག་ཆུ་ལ་ལྟ་བ་ཡིན་ན་ང་རང་རྒྱུག་ཆུ་ནང་ལ་ཡོད་མ་རེད། ང་རང་ཕྱི་ལོགས་ཡོད་རེད། ཡིན་ན་རྒྱུག་ཆུ་དེ་བཀག་དགོས་མ་རེད། དེ་ནང་བཞིན་ཉོན་མོངས་རྣམ་རྟོག་དང་དངངས་སྐྲག་ན་ཚ་ལ་སོགས་པའམ་སེམས་ཁྲལ་ལ་སོགས་ག་རེ་བྱུང་ན་ཡང་ལྟ་བསྡད་པ་ཡིན་ན་ཁོ་བཀག་དགོས་མ་རེད། དགག་སྒྲུབ་གང་ཡང་བྱེད་དགོས་མ་རེད། ཡང་མ་ལྟ་ནས་ཨ་ནི་ཉོན་མོངས་རྣམ་རྟོག་བྱུང་བ་ཡིན་ན་འདི་དབང་དུ་ཤོར་འགྲོ་རེད། དེ་ནི་ཆུ་ནང་ལ་ཤོར་བ་ཡིན་ན་ཨ་ནི་ཆུ་འཇམ་པོ་གཙང་མ་ཡག་པོ་ཡོད་ན་ཡག་པོ་མ་གཏོགས་ཡང་ཆུ་དེ་རྙོག་པ་ཆགས། ཆུ་དེ་དེ་ནི་རྒྱུག་ཆུ་བྱས་ནས་མ་དེ་འདྲ་རེད་སོང་ན་རྡོ་ལ་འཐབ་ཉེན་ཁ་ཡོད་རེད་བ། དེ་ནང་བཞིན་ཉོན་མོངས་རྣམ་རྟོག་ཟེར་མཁན་འདི་གི་ནམ་རྒྱུན་ལྟ་གི་ཡོད་མ་རེད། དེ་དབང་དུ་ཤོར་འགྲོ་གི་རེད། ད་ལྟ་ལྟ་བའི་སྐབས་སུ་ཆུ་དེ་ལྟ་བ་ཡིན་ན་ཆུ་ག་འདྲ་ཡོད་ན་ཁྱད་པར་ཡོད་མ་རེད། དེ་ནི་ཉོན་མོངས་རྣམ་རྟོག་ལྟ་བ་ཡིན་ན་ཁོ་ག་རེ་ཤར་ན་ཤར་བཅུག་བཀག་དགོས་མ་རེད། དགག་སྒྲུབ་གང་ཡང་མ་བྱས་ལྟ་བྱས་ནས་བཞག་དཔེ་གཞན་དག་བཞག་པ་ནི་ཊི་ཝི་ལྟ་གི་རེད་བ། ཊི་ཝི་ལྟ་བ་ཡིན་ན་ང་རང་ཊི་ཝི་ནང་ལ་ཡོད་མ་རེད་བ། ཊི་ཝི་ལྟ་བ་ཡིན་ན་ང་རང་ཕྱི་ལོགས་ཡོད་རེད། ཡིན་ན་ཡང་སྐབས་འགའ་ལ་ང་རང་ཚོ་རྣམ་རྟོག་དེ་ནས་ལྟ་འོང་དུས་གཅིག་ང་རང་རྣམ་རྟོག་ཕྱི་ལོགས་ལ་ཡོད། རྣམ་རྟོག་བྲལ་ཟིན་བྲལ་གི་མི་འདུག་ད་རུང་རྣམ་རྟོག་འདུག་སྣང་བ་ཤར་གི་ཡོད་རེད། དེ་ནི་ངས་དཔེ་བཞག་ཡོད། ཊི་ཝི་འདི་གི་རས་གཞི་དེ་ཆེན་པོ་ཆགས་སོང་བ་རེད། སྟེང་འོག་མདུན་རྒྱབ་ཆ་ཚང་གང་སོང་བ་ཡིན་ན་3D་ཟེར་མཁན་ཅིག་རེད་དེང་སང་། དེ་ནང་བཞིན་ཅིག་ལྟ་བ་ཡིན་ན་དེ་ཆེན་པོ་ཡོད་རེད་བ། ཡིན་ན་ཡང་ལྟ་བ་ཡིན་ན་ང་རང་འདི་ནང་ལ་ཡོད་མ་རེད། དེ་ནང་བཞིན་དྲན་པ་ཟེར་མཁན་དེ་ཁོ་རང་ནུས་པ་དེ་ཁོ་དྲན་པ་ཡོད་པ་ཙམ་གྱིས་ཁོ་འདི་ལ་རང་དབང་ཅིག་ཆགས་ཡོད་རེད། ཡུལ་དེ་བཀག་དགོས་མ་རེད། ལགས་སོ། ཨ་ནི་སྐབས་དེ་དུས་ཡང་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་སོང་། ད་ལྟ་ང་ཚོའི་གི་སྒོམ་སྒྲུབ་ནང་ལོགས་ལ་ཡང་ཡིད་བརྟན་གནང་ཡ་སྐོར་ལ་ཅིག་གསུངས་སོང་རེད་བ། ཨོ་རེད། འདི་གནང་ཐུབ་པ་ནི་ཕན་ཐོགས་ཆེ་བ་ཡོད་རེད། དེ་འདྲ་ཞིག་གསུངས་སོང་། འདི་ག་འདྲ་འདྲ་ཞིག་ན། ད་ཡིད་བརྟན་ང་རང་ཚོ་ལྷག་པར་དུ་བོད་རིགས་ལ་དཔེ་ཕན་ཐོགས་ཆེན་པོ་འདུག་ག་རེ་ཟེར་ན་ཡང་མི་ཁ་ཤས་སྒོམ་བརྒྱབ་ན་ཡང་སྒོམ་མ་ཚུད། ངས་སྒོམ་རྒྱག་གི་ཡོད་ནམ་ཧ་མ་གོ། སྒོམ་རྒྱག་གི་ཡོད་མེད་ཀྱི་རྟགས་འདྲ་བོ་ཅིག་ག་འདྲ་རེད། ཨ་ནི་ངས་སྒོམ་རྒྱག་གི་ཡོད་དང་མེད་ཀྱི་ཐག་ག་འདྲ་བཅད་དགོས་རེད་ཟེར་ཧ་གོ་མི་འདུག་ད་དེ་འདྲ་རིགས་ལ་ཡིད་བརྟན་བྱེད་ཐུབ་ན་དཔེ་ཡག་པོ་རེད། ང་རང་ཚོ་ནམ་རྒྱུན་ད་སྒོམ་གཞི་ལ་དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནམ་རྒྱུན་འདོན་གྱི་ཡོད་རེད་བ། ད་ཨོཾ་མ་ཎི་པདྨེ་ཧཱུྃ་དེ་སེམས་ནང་འདོན་ཐུབ་པ་ཡིན་ན་དྲན་པ་ཡོད་དགོས་ཀྱི་རེད། ནམ་རྒྱུན་ཁ་ནས་འདོན་གྱི་རེད་བ། ཨ་ནི་སེམས་འཛམ་བུ་གླིང་སྐོར་ར་རྒྱག་ཨོཾ་མ་ཎི་པདྨེ་ཧཱུྃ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 ། ཨ་ནི་བྱུང་ན་དེ་ནས་སྐད་ཆ་འདྲ་མི་འདྲ་བཤད། ཁྱེད་རང་ག་བ་ཡིན་ཟེར། ལག་པ་ཕྲེང་བ་བཀྲམ་ནས་ག་བ་འགྲོ་གི་ཡིན་པས་དེ་བ་ཡིན་པས་ཟེར། ཟེར་ད་འབུམ་གཅིག་ཚར་སོང་ཟེར། ལབ་ན་ཕན་ཐོགས་ཞེ་དྲག་ཡོད་མ་རེད་བ། འགའ་ཞིག་ཁ་ནས་ཡག་པོ་འདོན་གྱི་རེད་དེ་སེམས་འཛམ་བུ་གླིང་སྐོར་ར་རྒྱག་ད་དེ་མ་ཡིན་པ་སེམས་ནང་ལ་འདོན་ནས་ཁ་བཙུམ། སེམས་ནང་ལ་འདོན་ཐུབ་པ་ཡིན་ན་དྲན་པ་ཡོད་རེད། ག་རེ་ཟེར་ན་ཁ་གིས་འདོན་གྱི་ཡོད་མ་རེད་བ། དེ་ཡིན་དུས་སྒོམ་བྱེད་པའི་ཕན་ཐོགས་གཅིག་དང་། ཨ་ནི་ཡི་དམ་གྱི་སྔགས་བསགས་པའི་ཕན་ཐོགས་གཉིས་ཡོང་གི་ཡོད་རེད། དེ་ལ་ཡ་ཡིད་བཟླས་ཟེར། ཡིད་ཀྱི་བཟླས་པ། ཡིད་ཀྱི་བཟླས་པ་གསུང་དུས་ད་ལྟ་སེམས་ནང་ལོགས་ནས་སྔགས་བགྲང་ཡ་དེ་གསུང་གི་རེད་བ། ལགས་རེད། སེམས་ནང་ལ་སྔགས་བགྲང་ཡ་དེ་ལ་ཡིད་ཀྱི་བཟླས་པ་ཟེར། ལགས་སེ། ད་དེ་ནས་ཕལ་ཆེར་དྲི་བ་ཐ་མ་འདྲ་བོ་ཞིག་ཡིན། རིན་པོ་ཆེ་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་ལྟ་ང་ཚོ་ཕྱི་རྒྱལ་ནང་ལོགས་ལ་ཡིན་པ་ཡིན་ན། ཕི་ལོ་སོ་ཕར་ཞུ་གི་རེད་བ། ད་ཅིག་གྲུབ་མཐའ་སྨྲ་བ་དང་ཡང་ཅིག་བསམ་བློ་རྒྱ་ཆེན་པོ་བཏང་མཁན། ད་ཨིན་སྐད་ཐོག་ནས་ང་ཚོ་ད་great thinker རུ་དེ་གས་འདྲ་བོ་ཞིག་ཡིན་པ་ཡིན་ན་ཁོང་ཚོ་ཡང་སྒོམ་རྒྱག་མཁན་ད་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། དྲན་པ་ངོ་མ་ཤེས་པ་ཡིན་ན་སྒོམ་ཆགས་ཀྱི་མ་རེད། དཔེར་ན་གཞས་བཏང་བྱེད་མཁན་གཅིག་གིས་གཞས་དེ་ལ་མ་ཡེངས་པ་སེམས་རྩེ་གཅིག་ཏུ་གཏད་པ་ཡིན་ན་དེ་ཕན་ཐོགས་ཡོད་རེད། སྤྱིར་བཏང་སེམས་ལ་ཕན་གྱི་རེད་དེ། ཡིན་ན་དེ་སྒོམ་ཆགས་ཀྱི་མ་རེད། བོད་ཀྱི་ང་ཚོ་སྐད་ལ་ཁབ་ཀྱི་མིག་ནང་ལ་སྐུད་པ་བཙུགས་དུས་མ་ཡེངས་པ་ཞིག་གཏད་དགོས་རེད་བ། དྲན་པ་ངོ་མ་ཤེས་པ་ཡིན་ན་དེ་འདྲ་ཅིག་སེམས་རྩེ་གཅིག་ཏུ་གཏད་པ་ཡིན་ན་ཡང་སྒོམ་ཆགས་ཀྱི་མ་རེད། སྒོམ་ཟེར་མཁན་དང་པོ་དྲན་པ་དེ་ངོ་ཤེས་དགོས་རེད། དྲན་པ་ཟེར་ན་ཧ་གོ་བ། རང་རང་བརླག་མ་སོང་བ། དེ་ནས་ཅིག་ ཡུལ་ག་རེ་ཤར་ན་དེ་ལ་ཡང་ཁོ་དཔྱད་པ་དམིགས་བསལ་མ་བྱས་པར་ཡུལ་ཁོ་རང་དེའི་སྟེང་ལ་བཞག་བཞག་ཡ་ཅིག་ད་ལྟ་བ། འདས་པའི་རྗེས་མ་འོངས་པའི་མདུན་གང་ཡང་མེད་ཁོ་རང་དེ་སྒང་ལ་བཞག་བཞག་པ་ལ་དྲན་པ། འདས་མ་འོངས་ཀྱི་དེ་ནས་རྣམ་རྟོག་བྱུང་བ་ཡིན་ན་ཡང་རྣམ་རྟོག་ཁོ་རང་ལ་ལྟ་བཞག་ན་འགྲིག་གི་རེད། ཁོ་རང་ལ་མ་ཡེངས་པ་བཞག་བཞག་པ་དེ་འདྲ་ཅིག་ལ་དྲན་པ་ཟེར་གྱི་རེད། ལགས་སེ། ད་དེ་ནས་ང་ད་ལྟ་འདི་ཅིག་རིན་པོ་ཆེ་ལགས་འདི་ཅིག་བཀའ་འདྲི་ཞུ་ཡས་ད་ལྟ་བརྗེད་དེ་ཤག་རིན་པོ་ཆེ་མཆོག་རྩ་བའི་ང་རང་ཚོ་སྒོམ་ནང་ལོགས་ལ་ཡིན་པ་ཡིན་ན་ཅིག་སྣ་མང་པོ་ཅིག་ཡོད་རེད། ཅིག་བདག་མེད་སྒོམ་སྒོམ་ཡས་དང་བྱང་ཆུབ་སེམས་ཀྱི་སྒོམ་སྒོམ་ཡས། རིན་པོ་ཆེ་མཆོག་གིས་ད་ལྟ་བར་དུ་ད་ཅིག་སྒོམ་སྐྱོན་གནང་ཡས་འདི་གཙོ་བོ་ག་རེ་ཆགས་བསྡད་ཡོད་ན། འོ་རེད། ད་ད་ལྟ་ང་བཤད་འདི་ཞི་གནས་རེད། ད་ལྟ་ང་རང་ནམ་རྒྱུན་སྐད་ཆ་བཤད་ཞོར་བ་འདི་ཞི་གནས་ཟེར་གྱི་རེད། ད་འདིའི་ཐོག་ནས་ཡང་ད་སྤྱིར་བཏང་ལྷག་མཐོང་ཟེར་དུས་དེ་ནི་བདག་མེད་པའི་དོན་གཏན་ལ་ཕབ། ད་དེ་ལ་དཔྱད་པ་དགོས་རེད། དཔྱད་སྒོམ་ཟེར། དང་པོ་ཞི་གནས་ཡོང་དགོས་རེད། ཞི་གནས་དེ་སུ་གྲུབ་ཚར་བ་ཡིན་ན་ནི་དཔྱད་པ་བྱས་ནས་དེ་ནི་ཆོས་ཀྱི་གནས་ལུགས་དེ་ལ་ཡང་དཔྱད་པ་བྱས། དཔེར་ན་བདག་ཟེར་ན་ད་དང་པོ་བདག་ངོས་བཟུང་། དེ་ནི་བདག་ཁོ་རང་འདི་གི་ངོ་བོ་ལ་བལྟ། བདག་ཟེར་མཁན་འདི་གཅིག་ང་རང་སེམས་ཀྱིས་སྒྲོ་བཏགས་ནས་བཞག་པ་མ་གཏོགས་དངོས་གནས་དྲང་གནས་བདེན་གྲུབ་མེད་པའི་དོན་དེ་ལ་སེམས་ལ་བཞག་འདི་ང་ལ་མཉམ་པར་བཞག་པ་ཡིན་ན་ལྷག་མཐོང་ཟེར། ད་འདི་མ་ཡིན་པའི་གི་ཡང་བྱམས་པ་དང་སྙིང་རྗེ་སྒོམ་ཡས་ལ་སོགས་པ་དང་མི་རྟག་པ་སྒོམ་ཡས་ལ་སོགས་པ་སྒོམ་གྱི་རིམ་པ་མང་པོ་ཅིག་ཡོད་རེད། ཡིན་ན་ད་སྤྱིར་བཏང་སྒོམ་ཟེར་དུས་ཚུར་བསྡུས་པ་ཡིན་ན་ཞི་གནས་དང་ལྷག་མཐོང་ཟེར་དེ་གཉིས་ནང་ལ་བསྡུ་འགྲོ་གི་ཡོད་རེད། ལགས་སེ། ཨ་ནི་ཕལ་ཆེར་ད་ག་རང་འགྲོ་ཅིང་། ལགས་སོ། ཨ་ནི་རིན་པོ་ཆེ་ངོས་ནས་དམིགས་བསལ་ཨ་ནི་ད་རིང་གི་ལས་རིམ་འདི་དང་འབྲེལ་བའི་ཐོག་ནས་ཡང་གསུང་ཡ་བསྡད་པ་དེ་འདྲ་གང་ཡོད་ན། ད་དམིགས་བསལ་གང་མི་འདུག་དེ་ལྷག་པར་དུ་ང་རང་ཚོ་ཅིག་བོད་རིགས་ལྷག་པར་དུ་ད་སྒོམ་ལ་དོ་སྣང་གནང་ཐུབ་མཁན་གནང་འདུག་ན་དེ་དཔེ་མི་སྲིད་ཡག་པོ་འདུག་དེ་ཡིན་དུས་ད་སྒོམ་ཟེར་མཁན་དེ་ང་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་ག་རེ་ཡིན་ནའང་ཡིན་ན་སྒོམ་དེ་ད་ཕན་ཐོགས་ཆེན་པོ། འདི་ཉམས་ལེན་བྱས་པ་ཡིན་ན་མི་ཚེ་ལ་ཡང་ཕན། ཨ་ནི་ང་རང་གི་ཆོས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ད་བསོད་ནམས་ཀྱི་ཚོགས་བསགས། བསོད་ནམས་ཀྱི་ཚོགས་རྫོགས་སྒྲིབ་པ་སྦྱང་ཟེར་གྱི་རེད་བ། དེ་སྒོམ་ཟེར་མཁན་དེ་བརྒྱབ་པ་ཡིན་ན་སྡིག་པ་སྦྱང་གི་ཡོད་རེད། བསོད་ནམས་ཀྱི་ཚོགས་རྫོགས་ཀྱི་ཡོད་རེད། དེ་ཡིན་ནི་ད་ཆོས་ཀྱི་གནད་གང་གི་ཐོག་ནས་དེ་གལ་ཆེན་པོ་ཡིན་དེ་སེམས་ལ་བཞག་ནས་ཉམས་ལེན་གནང་ཐུབ་ན་ཡག་པོ་འདུག་ལགས་སེ། ཨ་ནི་དེ་རིང་ང་ཚོའི་བཀའ་འདྲི་ཞུ་ཡུལ་དེ་ཨ་ནི་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་ཆགས་བསྡད་ཡོད། ལགས་སེ། ཨ་ནི་རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།